བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་ཁྱབ་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད། སྤྲུལ་བརྒྱན་པའོ། དམ་ཡུལ་གྱི་སྒྲོལ་མ་ཡི་སྒྲོལ་མ་འཁོར་བཅས་ཕྱག་འཚལ་སོགས་ཀྱི་ཁྲུས་གསོལ་ཞིང་གང་དུ། ཁ་བཏགས་བཅིངས་པས། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ཨ་བྷ་ག་མ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་སྦྱངས་ལ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་གསོལ་དུ་གསོལ་བས། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། མཁྱེན་པས་གཟིགས་པས་བྱུང་བ་ཐམས་ཅད་ཀྱང་། ཐུགས་རྗེ་ཞི་བ་དགའ་བ་རང་དུ། སྲིད་ཀྱི་མཐའ་ལས་མ་ནི་སྲིད་ཀྱི་མགོན། རྒྱལ་བ་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། ཤ་ཤ། འབྱུང་བ་ཟབ་མོ་རྟེན་འབྱུང་ཐམས་ཅད་དག་གོམས་པས། རང་བྱུང་སངས་རྒྱས་རྣམས་ཀྱི་ཡེ་ཤེས། དྲི་མ་མེད་པའི་སྲིད་ཀྱི་ཚུལ་བཞི་པས། འཕགས་པ་རང་རྒྱལ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། སྤངས་དང་ཡེ་ཤེས་ཕུན་ཚོགས་གང་གིས་ཀྱང་། གདུལ་བྱ་གང་གི་སྙིང་རྗེ་ཅན། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་ཡོན་ཏན་ལྡན་ཞིང་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། མཁའ་ལ་བཞུགས་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མ་ཡིས་མཐུ་སྟོབས་ཀྱིས། འགྲོ་བ་བ་ལ་མ་ཡི་བུ་ཞིག་གཟིགས་ནས། གསུང་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། ཡུལ་འཁོར་གསུམ་དང་ཐོགས་བཅས་པའི། ཆ་མེད་དང་ལྡན་རྣམས་ཀྱི། རང་རང་འཁོར་འདི་སྐུ་ཁྲུས་གསོལ། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། སྔོན་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་ཉིད་ཚུལ་བཞིན་སྒྲུབ་པར་བཀའ་སྩལ་པའི་གང་ཟག་ལ། དབུལ་ཞིང་སྐྱོང་བར་ཞལ་གྱིས་བཞེས་པ་བཞིན། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཾ། མོ་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། སི་ཏྲ་ཏི་ཏྲ་བཛྲ་རེ་སྭཱ་མི་དྷརྨ་ཧེ་ཏུ་ཏྲ་བ་ཧེ་ཐ་ཐཱ་ག་ཏ་ཧ་ཡ་བ་དན་ཏ་ཏེ་ཀུཉྩ་ཡོ་ནི་རོ་དྷ་ཨེ་ཝཾ་ཨ་དྷརྨ་ཤྲ་མ་ན་ཡེ་སྭཱ་ཧཱ། བ་དན་ས་གོང་མ་སི་ཇེ་རོ་འདྲ་མ་ང་རིག་ང་ཚོ་ཞིག་ལོང་འདྲ་མ་འདྲ་མ་སོང་གོང་སེམས་ཅན་པ་མ་འདྲ་མ་རྒྱ་ངན་ཆ་ང་བ་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་སྟེ། ཉེ་རབས་དམ་པའི་ཆོས་རང་མ་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལ་དང་མི་ཤིས། ཕྱི་ཡི་དམ་པ་སྐྱེ་རྒ་ན་ཤི་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་འདི་འདི་ནི་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པས་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་ཅན། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། Happy birthday to you. Happy birthday to you. Happy birthday, dear Namgyal. Happy birthday to you. ད་དེ་རྣམས་ཐུགས་ཤིང་ཡོད། དེ་རྣམས་ཆེན་པོ་ཆགས་ར། ད་ལེན་ད་ལོ་ལོ་ལེན་ད་ཡིན། ཐུབ་པས། ཁོ་ཐུབ་ཐུབ་ས། ཐུབ་ཚ། ཐུབ་ཚ། ད་ངས་འདི་ཆུ། ད་བླ་མ། ཅི་ཚ་ཡིན་ང་། ཐུབ་ཚ་ཡིན་པས། ཨ་ནི། ལྷ་ལ་ཕུལ་ཡོད་ལ། ཨོ་ལ་ལ། ད་ཁ་ཅིག་ལ་བ་ཡ་ད་ནམ། Happy birthday to you ལ་བ་ཡ་ཟིན་ད། ཟིན་ད། ཁོ་ལ་སྤྲད་བར་དང་པོ་ཡོད་ཁྱེད་རང་གིས། Happy birthday to དེ་ནམ། ད་དེ་ནམ་སེམས་པ་ལ་སྤྲད། པ་ས། པ་ལ་སྤྲད་པ་ལ་སྤྲད། ངས་ཅིག་སྤྲད་ཡོད་དེ་ནམ། ད་དེ་ནམ་པ་ལ་ད་དེ་ནམ་ཇུས་ཨ་མ་ལགས་ལ་པ་ལ་སྤྲད་ཡ། ཨ་མ་ལགས་སྤྲད་དང་པོ། Next. ཨ་ཞང་སྤྲད་ཨ་ཞང་སྤྲད། ད་ཨ་ན་འདི་ནི་སྤྲད་ཨ་ན་འདི་ནི་སྤྲད་འདི་ནི། ཨ་ན་འདི་ནི་སྤྲད་ཨ་ན་འདི་ནི་སྤྲད། No, མེད་ས། མེད་ས། ཨ་ཅག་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 འདི་ནི་སྤྲད་འདི་ནི་སྤྲད། ཨ་ཅག་སྤྲད་ཨ་ཅག་སྤྲད། ཨ་ཅག་ད་ཐུབ་ད། ཡ། ད་དེ་འདི་ཅི། ད་ཁ་ད་ཡོད་ད། ད་ཁ་ད་ཡོད། དང་པོ་པ་ལ་ཡོད། ཁོ་ཁ་ད་ཁོ་ཅན་པ། དེ་དེ་དང་པོ། མི་དེ་སོ་དེ་ཡ་དེ་དེ། མོ་དེ་སེ་ང་ཅི་ཨང་ཟོར་གི་རེད་ཁྱོད་རང་ཟིན་མ། ཨོ་ད་དེ་རྣམས་ལོ་7་ཆར་ད། ཡ། དེ་ཁྱེད་རང་ཁ་ད་ཧོ། དེ་རྣམས་ག་རེ་ཚེ་རིང་བ་ཤོག་ནད་སྐྱོན་པ་ཤོག་རེད། ཡ་ད་ཨ་ཞང་ཡོང་བ། ཨ་མ། ད་ཡིན་ད་དེ་རྣམས་བྱམས་ཨ་ཡ། ཚེ་རིང་བ། བར་ཤོག་ནད་དཀོན་པར་ཤོག་བར་ཆད་སེལ་བར་ཤོག་ང་ཚོ་ཕོ་གསར་ཆགས་ཚར་ད་རེད་བ། ཡ་ཡང་དེའི་མཉམ་པ་རེད། མེག་སི་ཅི། དེ་ནི་མ་ཁོང་བས་མ་རེད། ཁོང་བས་མ་རེད། རྗེས་རྗེས་ལ་ང་། ཨ་དེ། མེག་སི་ཅི། ད་བ་ལ་བཞག་ཨ་ཞང་ག་ན་མ་ངོ་ཨ་མི་གི་ན་མ། མ་བྱས་ད་དེ་བཞག་དེ་ནི་བཞག་ད་དེ་ཅི། ད་དེ་རྗེས་རྗེས་ངས་ཨ་ཞང་པར་རྒྱག་ཆུང་། Pas trop gros, moi, tout petit, tout petit, hein. Sinon, je mange plus rien. Oh, oh. Ça va, ça ? Je sais pas si. ཤུ་གུ་ལེ་ཤུ་གུ་དེ། ཤུ་གུ་དེ་ཁྱོད་རང་འདི་ཁོ་རང་ལ། ཁྱེད་མཉམ་ཟ་ཡ་མ་ཇུས་མ་ཇུས་རང་། Bon anniversaire. Bonne santé. Bonne santé. Bonne santé. ང་ག་ཡང་ང་ཉག་པོ་ཉུང་སོང་རེད། ང་ལ་མ་དེ་མ་དེ་ཡ་མ་ཡ། Eh ben, champagne. Mais c'est aucun rapport avec le blanc. Ah oui. Ah bon, manger. J'ai pas compris. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ངའི་སྤུ་གུ་གི་སྐྱེས་སྐར་དང་སྟབས་བསྟུན་བྱས་རེད་བ། ཨ་ནི་སྐུ་ཞབས་ད་ང་ཚོ་ཕ་གི་སྤུན་ཀྱག་སེ་ར་བྱེས་ལ་ཡོད་རེད་བ། ཨ་ནི་གྲོ་མོ་དགེ་བཤེས་རིན་པོ་ཆེ་གི་བླ་བྲང་ལ་སྤུ་གུ་གི་ཨ་ནི་སྐྱེས་སྐར་དང་སྟབས་བསྟུན་བྱས་རེད་བ། ཨ་ནི་ང་རང་ཚོ་ནང་ལ་རོགས་པ་རོགས་མོ་མང་པོ་འཛོམས་མ་བ་བྱས། ཨ་ནི་ཕ་གི་རིན་པོ་ཆེ་གི་ཤག་ལ་རེད་བ། ཨ་ནི་སྤུ་གུ་གི་སྐྱེས་སྐར་ལ་ཨ་ནི་ཞལ་ལག་ཅིག་བཏང་གནང་བ་ཡིན། ཨ་ནི་བོད་པ་གི་ད་ལབ་སྲོལ་འདྲ་བོ་ཡོད་རེད་བ། མི་རྒན་པ་ཚོས་གི་ཡ་དཀོན་མཆོག་ལ་མཆོད་པ་དང་མ་ངན་སོང་ལ་སྦྱིན་པ་ཟེར་ལབ་ཡ་དེ་འདྲས། འདི་ཡིན་དུས་ད་དཀོན་མཆོག་ལ་མཆོད་པ་ཕུལ་བ་ནང་བཞིན་རེད་བ། ཨ་ནི་ཞལ་ལག་རྒྱས་པ་བྱས་ནི་མ་གི་བཏང་གནང་ཡིན། ཨ་ནི་མ་འོངས་པ་སྤུ་གུ་ཡིན་ནའི་གི་ད་ཕྱི་རྒྱལ་ནང་ལོགས་ལ་ཕྱི་རྒྱལ་ནང་ལོགས་བསྡད་བྱས་རེད་བ། ཕྱི་རྒྱལ་ཁབ་ཅིག་ནང་བསྡད་བྱས་འཚར་ལོངས་བྱས་ཡིན་དུས། ཨ་ནི་བོད་པ་གི་སྤྱི་ཚོགས་ཀྱི་ད་འགྲོ་སྟངས་འགྲོ་ལུགས་མང་པོ་ཅིག་ད་ལྟ་བ་ལ་བར་ཁ་ཁ་འདྲ་བོ་ཅིག་ཆགས་བསྡད་དུས་དཀའ་ངལ་འདྲ་བོ་འཕྲད་ཀྱི་རེད། ཆུང་མ་ཆེན་པོ་ཆགས་དུས། འདི་ཡིན་དུས་ཁོ་རང་གི་དྲན་རྟེན་ཆེད་དུ་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འདྲ་བོ་བྱེད་ཡ་ཡོད་རེད་ལབ་ནི་རེད་བ། ཨ་ནི་ཁོ་རང་དྲན་རྟེན་ཡོང་བའི་ཆེད་དུ་ཁོ་རང་ལོ་7་གྱི་སྐྱེས་སྐར་གྱི་རེད་བ། ཨ་ནི་དགེ་བཤེས་སྐུ་ཞབས་ཚོ་ལ་རེད་བ། ཨ་ནི་ཞལ་ལག་དེ་རྒྱས་པ་ཅིག་བཏང་གནང་ཡིན། འདི་གི་བརྙན་ཐུང་ཅིག་འདི་ནང་བླུགས་བཞག་ཡོད། ཨ་ནི་ལྷན་རྒྱས་ཚོ་མཉེས་པོ་བྱུང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་བརྙན་ཐུང་འདི་གཟིགས་བྱས་རེད་བ། Like, share, subscribe གང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།